ཨོ་དེ་ནས་ད་ཉེ་ཆར་དུ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་གནས་ཚུལ། ད་ཁོ་རང་གིས་ཕྱི་ཟླ་7པའི་ཚེས་2ཡ་དུ་ཨ་རི་ཡ་ད་རང་ལུས་མེར་སྲེག་བཏང་པའི་རྗེས་ཡ་ད་གནས་ཚུལ་དེ་འཛམ་བུ་གླིང་གི་གསར་ཁང་ད་ནམ་རྒྱུན་རྒྱུན་ལྡན་གྱི་ཆེ་ཁག་ཡིན་ད་ཡིན། ཨ་ནི་གཅིག་ད་ལྷོ་ཨ་ཕི་རི་ཀ། ལྷོ་ཨ་མེ་རི་ཀ། ད་ནང་བཞིན་དཀྱིལ་ཤར་ཨེ་ཤི་ཡ། ཨ་ནི་ཤར་ཨེ་ཤི་ཡ། ད་པ་ཀི་སི་ཐན་དང་བང་ལ་དེཤ་དང་ད་དེ་འདྲའི་གི་ནམ་རྒྱུན་ཆུ་ནི་བོད་དོན་གྱི་གསར་འགྱུར་ཟུར་ཙམ་ཡང་གླེང་མ་མྱོང་མགྱོགས་ཀྱི་ད་རྒྱལ་ཁབ་ཁག་གསར་ཁང་ཁག་ད་གང་ལྟར་ང་ཚོས་རྩིས་ཐུབ་པ་ཡིན་ན་ཕལ་ཆེར་གསར་ཁང་ཚང་མའི་ནང་ལོགས་ཡང་སླེབས་པའི་གནས་ཚུལ་བྱུང་བ་རེད། ད་དེ་དུས་ང་ཚོས་ད་ནམ་རྒྱུན་ལས་འགུལ་ག་རེ་སྤེལ་བ་ཡིན་ན་ཅིག་གསར་ཁང་ཁག་སྐད་བཏང་ཡ་ད་ཅིག་གསར་འགྱུར་ནང་ལོགས་ལ་ག་ཚད་མར་བཀོད་ཐུབ་པ་ཡིན་ན་དེ་ག་གི་ཁྱབ་ཆ་ཨ་ནི་ཅིག་གོང་འཕེལ་འགྲོ་གི་ཡོད་པ་ད་དེ་འདྲ་གི་ང་ཚོ་ངོས་འཛིན་གྱི་ཡོད་པ་རེད། ད་དེ་ཡིན་ནའི་ད་ལོ་དེ་ལ་ཡ་ང་ཚོའི་གི་ད་ཁ་ལོ་ཁྱོན་ནས་ད་སྐད་བཏང་མ་དགོས་ཡ་རེ་བ་བརྒྱབ་མ་དགོས་ཡ་ཁོ་རང་ཚོ་གི་རྦད་གཅིག་གཉིས་གསུམ་བྱས་བྱས་བཀོད་བྱས་ད་འཛམ་བུ་གླིང་གི་གསར་ཁང་ཚང་མའི་ནང་ལོགས་ལ་ད་སླེབས་ཡོད་རེད་ལབ་ན་ཕལ་ཆེར་མ་འགྲིག་ཡ་མེད་བསྡད་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད། དེ་ནས་ད་ད་ལྟའི་ཨ་རི་གི་ད་གསར་ཤོག་སྐད་གྲགས་ཆེ་བ། The Wall Street Journal གིས་ཁ་སང་ཕྱི་ཟླ་8པའི་ཚེས་5་2026ཡ་བསྐྱར་དུ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་བཏང་དང་འབྲེལ་བའི་ཐོག་ནས་སྔ་ཕྱི་བར་གསུམ་གྱི་གནས་ཚུལ་ཆ་ཚང་ཅིག་བཀོད་བཞག་པའི་གནས་ཚུལ་བཅས་རེད་དེ་ཤག་ད་འདིའི་ནང་ལོགས་ཡ་ད་ལྟའི་བློ་དགའ་རང་བཙན་ལགས་ཀྱི་ཡང་པར་རིས་ཁག་བཅས་འདུག་ཇི་ལྟར་གྱི་ངས་དེ་པར་རིས་གཉིས་དམིགས་བསལ་རང་བྱས་བྱས་དེ་ལ་ཡང་ང་རང་ཚོའི་ཁ་ལོར་དྲ་རྒྱའི་ནང་བཏང་བཞག་པ་ཡིན། ད་རྩ་བའི་བློ་དགའ་རང་བཙན་ལགས་ཀྱིས་ད་ལྟའི་ཕྱི་ཟླ་7པའི་ཚེས་1རྒྱ་ནག་གི་གཞུང་ཚབ་ཀྱི་སྒོ་འགྲམ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་དུ་ཡ་དུ་ཞི་བའི་ངོ་རྒོལ་གཅིག་སྤེལ་ཡོད་པ་འདྲ། དེ་ཉིན་མོ་ནི་ཁོ་རང་ཆ་ཤས་ལེན་ཡོད་མ་རེད་ཟེར་བ། ཡིན་ནའི་ཁོ་རང་དེ་ཉིན་མོ་ཆ་ཤས་མ་ལེན་ཡ་དེ། ཨ་ནི་ཆ་ཤས་དེ་ལས་རྦད་གྲ་རྒྱས་ལ་འོར་བའི་ད་རྒྱ་ཆེ་བ། དེ་འདྲ་ཅིག་ལ་གྲ་སྒྲིག་གི་ད་ཨང་གསར་ཡོད་བསྡད་པ་དང་། ཆ་ཤས་ཀྱི་ངོ་བོའི་ཐོག་ནས་འདི་ཉིན་མོ་མ་བཅར་བ་རེད་ཟེར་ནས་འདི་འདྲ་གཅིག་བཤད་བྲིས་ཤག་ཨ་ནི་ཕྱི་ཟླ་7པའི་ཚེས་2ཡ། ཨ་ནི་སོ་སོའི་ཀུ་ཤུ་ཁ་པར་དེ་ནི་ཕར་ཕྱོགས་ནིའུ་ཡོག་གི་ད་སྲང་ལམ་གཅིག་གི་ཕར་ཕྱོགས་ལ་བཞག་བྱས། ཨ་ནི་སོ་སོ་གི་དེ་ཐད་གཏོང་བྱས་པའི་ཐོག་ནས་ཨ་ནི་སོ་སོ་དུས་དེའི་མདུན་ནས་ཕྱིན་པ་དང་། ཨ་ནི་ཕ་གི་ཡ་གཅིག་བོད་པའི་ཕྱུ་པ་གྱོན་བྱས་ཨ་ནི་དུས་བོད་རྒྱལ་དར་བཙུགས་བྱས་ཨ་ནི་དེ་གི་ཉེ་འགྲམ་ཡ་ཨ་ནི་དུས་མི་ལུས་བཏང་པ་རེད་ཟེར་ནས་ད་དེ་འདྲ་གཅིག་བཀོད་བཞག་གི་འདུག་དེ་ནི་ད་ཁོ་རང་ཚོ་གི་དེ་མ་ད་དེ་ཡོང་པའི་སྐབས་སུ་ནི་ལོ་ལྔ་ལབ་རེད། ལོ་ན་52ལ་སོན་བསྡད་པའི་ཨ་ནི་ད་བོད་ཀྱི་དོན་དག་ཡ་རང་ལུས་མེར་སྲེག་བཏང་པའི་བརྙན་ཐུང་སྐར་མ་6བྱས་པ་ཅིག་རེད་བ། ཡོད་བསྡད་པ་ད་དེའི་ནང་ལོགས་ཡ་ཁོ་རང་གི་ད་གཙོ་བོ་ཁ་ལོ་ཁ་ཆེམས་ཆ་ཚང་ཅིག་ཤུལ་ལུས་ལ་བཞག་བྱས་ཨ་ནི་དུས་གྲ་སྒྲིག་བྱས་ཡོད་པ། ཨ་ནི་ཁོ་རང་གི་ཁ་ཆེམས་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོ་ད་བོད་རིགས་ཕྱོགས་མཐའ་ཁག་ཁེ་ན་ཌ། ཧྥ་རན་སི། ཨོ་སི་ཀྲི་ལི་ཡ། ཨིན་ཌི་ཡ། ད་དུས་དེ་ཁོ་རང་ཚོ་རྒྱལ་ཁབ་དེ་ཚོ་མིང་བཏོན་འདུག་ད་ནང་བཞིན་ད་ཡུ་རོབ་རྒྱལ་ཁབ་ཚང་མའི་ནང་ལོགས་བོད་པ་ཡོད་ས་ཚང་མའི་ནང་ལོགས་ཡ་ད་ལྟའི་དམིགས་བསལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་ཀྱི་ཡོད་པ་དེ་ད་དུས་དྲ་ཐོག་ནས་མཇལ་རྒྱུ་ཡོད་བསྡད་པ་རེད། ཨ་ནི་མི་གི་མི་འཛོམས་ཡིན་ན་རྦད་ད་ད་ལྟ་བར་དུ་ཅིག་འཛོམས་མ་མྱོང་བ་རེད་ལབ་ན་འགྲིག་གི་ཡོད་ན་མེད་ན་མི་ཤེས་ཏེ། ཡིན་ནའི་ད་ལས་འགུལ་བསྟུད་མར་སྤེལ་བྱས་མི་དེ་འདྲའི་མང་པོ་འཛོམས་བསྡད་པ་དེ་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ད་ཉེ་བའི་ཆ་ནས་ཉུང་ཤས་ཤིག་ཆགས་བསྡད་ཀྱི་ཡོད་པ་རེད། ཡིན་ནའི་ད་ད་ལྟའི་ཆ་ནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འཛོམས་བྱས་ཨ་ནི་ལས་འགུལ་སྤེལ་བཞག་པ་དེ་ད་ལྟའི་བོད་དོན་ལས་འགུལ་ཞུ་གཏུག་པ་ལབ་དགོས་རེད། Tibet Action Institute གི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ནི་ཁོ་རང་གི་ད་ལྟའི་བློས་གཏོང་དེ་དང་དེའི་གི་གྲུབ་འབྲས་ཨ་ནི་ད་ནང་བཞིན་ཁོ་རང་གི་མི་གི་གཤིས་ཀ་དེ་མ་འདྲ་བ་ཅིག་བྱུང་བ་རེད་ཟེར་ནས་ད་གང་ལྟར་མ་འདྲ་བ་ཅིག་ཡོད་རེད་ལ་དེ་འདྲའི་གི་ཤེས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བོད་དོན་འཐབ་རྩོད་པ་དང་ནི་བོད་པའི་ནང་ཆོས་ཡ་ནི་ད་ག་ལོ་ང་ཚོའི་དད་པ་བྱེད་མཁན་ ནི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་མཁན་རི་ཆར་གིར་གྱིས་ནི་ཁོ་རང་ཁ་སྔོན་གཟའ་སྤེན་པ་ཡ་ནིའུ་ཡོག་གི་ཊའིམ་སི་ཀོར་གྱི་མདུན་ཐང་ཡ་ལས་འགུལ་ཅིག་ལ་ཆ་ཤས་ལེན་བྱས། ཨ་ནི་དྲང་པོ་བཤད་པ་ན་ད་དེ་རིང་ང་དངོས་གནས་གཉིད་སད་སོང་ལབ་ཡ་གི་སྐད་ཆ་བཤད་ཡོད་པ་འདྲ། ད་བོད་པའི་འཐབ་རྩོད་དེ་དངོས་གནས་ཅིག་ཁ་ལོར་ད་ཡོད་པ་ལབ་དགོས་རེད་པས། ཅིག་བྱས་ཡོད་པ་བྱས་དགོས་པ་ད་དེ་འདྲ་གི་གཉིད་འགྲོ་མ་སོང་ན་རྦད་སད་སོང་ཟེར། སྔོན་མ་ང་ཚོ་མང་པོ་ཅིག་གིས་དུས་ཚོད་ཅིག་ལ་ནི་རྦད་བོད་དོན་འདི་ད་རྩ་བའི་འཐབ་རྩོད་དེ་ད་ག་རང་ཡོད་རེད་དེ་ནི་ད་ཏོག་ཙམ་ལྷོད་ཡངས་ཤོར་ལབ་དགོས་རེད་པས། འོ་ན་ཅིག་འཐུས་ཤོར་ཕྱིན་པའི་རྗེས་ལ་ད་ཁོ་རང་ཡང་གཉིད་སད་པ་གི་དེ་འདྲའི་གི་གནས་ཚུལ་བྱུང་སོང་ཟེར་བྱས་བཤད་ཡོད་པའི་ལོ་ཚོད་བཅས་རེད་ཤག་ད་ནང་བཞིན་སྐུ་ངོ་འཇམ་དབྱངས་ནོར་བུ་ལགས་ཀྱིས་ཨ་ནི་ད་ལྟའི་ངེད་ཀྱིས་ཁྱེད་རང་ཚོ་གསར་ཁང་ལས་དུས་ལན་འདེབས་བྱས་ན་ཧ་གོ་དགོས་ཡ་གཅིག་ཡ། མི་འདི་སེམས་ཁམས་བདེ་བོ་མེད་སྐྱོག་དང་ཡང་གཅིག་ད་དེ་གི་རིགས་བརྗོད་ར་ནམ་རྒྱུན་ད་རྒྱ་མི་གི་གཅིག་སེམས་པ་ཐང་པོ་ཡོད་མ་རེད། དཀའ་ངལ་ཡོད་རེད། དེ་འདྲ་བཤད་བསྡད་མང་པོ་བརྗོད་ར་བ། དེ་འདྲའི་གི་རིགས་གཅིག་རྩ་བ་ཉིད་ནས་མ་རེད་ལབ་བྱས་ཡང་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཁོ་རང་གི་ཆབ་སྲིད་ཀྱི་འབོད་སྒྲ་དེ་བོད་རང་བཙན་གཙང་མ། Tibet Independence ལབ་ད་བཤད་ཡོད་པ་དེ་འདྲ་གི་ཡང་ཁོ་རང་ཚོ་ཁུངས་སྐྱེལ་བྱས་ཡོད་པ་དང་། རྩ་བའི་1998ནས་མར་བྱས་ནས་ད་ལྟ་བར་དུ་ད་རང་ལུས་མེར་སྲེག་བཏང་པ་དེ་མི་170ལྷག་བྱུང་ཡོད་པ། ད་འདི་ང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ཅིག་མཚམས་མཚམས་ཀྱི་མགོ་ཚོས་ལ་མ་ཚོས་ལ་བརྩི་སྟངས་མ་འདྲ་བའི་ཁག་ཐོན་དེ་དུས་ཡང་ཕར་དང་ཚུར་ཅིག་བཤད་བསྡད་ཀྱི་འདུག་ད་བོད་ནང་ལ་རང་ལུས་མེར་སྲེག་བཏང་པ་དེ་ནི་དུ་ས་155རེད་58རེད། ད་དེ་འདྲ་ཞིག་བརྩི་གི་ཡོད་པ་འདྲ། ད་ལྟའི་བོད་གཞུང་རེད། བདེ་སྲུང་རེད། ཕྱི་འབྲེལ་རེད། སྤྱི་འཐུས་རྒྱུན་ལས་རེད། ད་ལོ་སྤྱི་འཐུས་ལྷན་ཁང་རེད། ཚང་མས་ཀྱི་ད་གྲངས་ཀའི་གཏན་འཁེལ་བྱས་པ་དེ། ད་ཅིག་རྩ་བའི་གནས་ཚུལ་འབྱོར་ཡ་དེ་འདྲའི་མང་པོ་ཅིག་ཡོད་པ་འདྲ། ཡིན་ནའི་ད་འདི་ནང་ལོགས་ནས་ད་ཅིག་ཁུངས་ལྡན་ལུང་ལྡན་གྱི་གནས་ཚུལ་འབྱོར་བཞག་པ་ཞིབ་འཇུག་ཐུབ་པ་དེ་158ཡར་མར་བརྩི་བསྡད་ཀྱི་འདུག་ད་བཙན་བྱོལ་ནང་ལོགས་ཡ་རང་ལུས་མེར་སྲེག་སྤར་བ་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་རེད། དཔའ་བོ་འཇམ་དཔལ་ཡེ་ཤེས་ལགས་རེད། ད་ནང་བཞིན་ཝཱ་ར་ཎ་སི་རེད། ལྡེ་ར་ལྡུན་ངོ་སྦྱོར་བྱུང་བ་རེད། ནི་དེ་མིན་གྱི་ཡང་ཅིག་རང་ལུས་མེར་སྲེག་བཏང་བྱས་ད་ཅིག་རྐང་པ་ཚིག་པ་ལག་པ་ཚིག་པ་དེ་འདྲ་གི་གནས་ཚུལ་ཡང་མང་པོ་ཡོད་རེད། ད་ད་ལྟའི་ང་རང་ཚོ་གསར་ཤོས་དེ་ནི་དཔའ་བོ་རང་བཙན་བློ་དགའ་ལགས་ད་དེ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་ཐེངས་དང་པོ་བྱུང་བ་དང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཡ་ད་ངོ་མ་ཝེ་ཏི་ནམ་གྱི་མི་ཅིག་གིས་རང་ལུས་མེར་སྲེག་བཏང་བ་རེད་མ་རེད་སྐད་ཆ་ཤོད་མ་གཏོགས་ད་ད་ལྟའི་བློ་དགའ་རང་བཙན་ལགས་ད་དང་པོ་ལས་ནས་གཉིས་པ་ད་དེ་འདྲ་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ཕྱི་ནང་གི་ད་འདི་ངས་ད་ཟུར་འཕྲོས་བྱས་བྱས། ཕྱི་ནང་གི་འདི་འདྲའི་གི་ད་བོད་ཕྱི་ནང་གཉིས་ལ་མི་170གིས་རང་ལུས་མེར་སྲེག་བཏང་པ་དེ་ད་རྒྱ་ནག་གི་སྲིད་བྱུས་རང་གི་དྲག་གནོན་འོག་ནས་ད་གནས་མ་ཐུབ་པའི་ལབ་དགོས་རེད་པས། གནས་མ་ཆོག་པའི་ལབ་དགོས་རེད་པས། ད་གང་ལྟར་དེ་འདྲའི་གི་ཐོག་ནས་གློད་པ་རེད་ཟེར་ནས་དེ་འདྲ་གཅིག་བྲིས་བཞག་གི་འདུག་རྩ་བའི་བོད་པའི་མི་དེ་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ལ་ཡིན་ན་ཆེ་མཐོང་དང་ཨ་ནི་ཅིག་ཡ་རབས་བཟང་སྤྱོད་ལྡན་པའི་མིང་ཡོད་བསྡད་པ་དེ་འདྲའི་གི་ད་ཁ་ལོར་ཁེ་ཕན་གྱི་འོག་ནས་ལབ་དགོས་རེད་པ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ནས་རྒྱལ་བ་རིན་པོ་ཆེ་1989ལོ་འཛམ་གླིང་ཞི་བའི་གཟེངས་རྟགས་ཐོབ་པ་རེད་ཟེར་བ། བྱས་ཙང་གི་དེ་འདྲའི་ཅིག་གི་འོག་ནས་ང་ཚོའི་བོད་པའི་མི་དེའི་གནས་སྟངས་སྐྱོ་བོ་མེད་བསྡད་པ། འཛམ་གླིང་ག་བར་འགྲོ་ན་བོད་པ་ཡིན་ལབ་དུས་ཅིག་ཡིན་ཤག་ཤག་ཡོད་པ། ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རང་ལུས་མེར་སྲེག་བཏང་པ་དེ་དེ་འདྲའི་བྱུང་བ་རེད་ཟེར་བ། རྩ་བའི་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་91ད་དེ་ཟླ་བ་གོང་མའི་ནང་དུ་ཟིན་བྱས་ནས་ཁོང་རང་གི་ད་ལྟའི་ད་དབུ་མའི་ལམ་གྱི་ཐབས་ལམ་དེ་ད་མཐའ་མ་ད་ལྟ་བར་དུ་ཡིན་ན་ད་ང་ཚོ་ལམ་ལྷོང་བྱུང་མེད་པ་ལབ་དགོས་རེད་པས། འབྲས་བུ་སྨིན་མེད་པ་ད་དེ་འདྲའི་གི་གནས་སྟངས་བྱུང་བ་རེད། ད་དེ་གཙོ་བོ་རྒྱ་ནག་གི་ངོས་ཕྱོགས་ནས་ད་ད་ལྟ་བར་དུ་ཅིག་ང་ཚོའི་ཕ་ག་ཚད་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་བསྟུན་ཤེས་བྱས་པ་ཡིན་ན་དེ་ལ་བརྡ་ལན་ཡག་པོ་ཅིག་སློག་མེད་པ། ཨ་ནི་རྒྱ་ནག་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྐྱོན་བརྗོད་དང་ཅིག་ཁ་ལོ་ད་གཞི་མེད་ཀྱི་ཅིག་ཁྱད་གསོད་ལབ་དགོས་རེད། གང་ལྟར་མ་ཉེས་ཁ་གཡོགས་འདྲ་མིན་སྣ་ཚོགས་བྱས་བྱས་ད་ལྟ་བར་དུ་འདུག་ས་ད་དོན་དག་གྲུབ་མེད་པའི་གནས་ཚུལ་ཅིག་བཀོད་བཞག་འདུག་ད་ནང་བཞིན་ཨ་ནི་རྒྱ་ནག་གིས་ད་ལྟའི་ཉེ་ཆར་ཁྲིམས་འཆར་གསར་པ་བཟོས་བཞག་པའི་Ethnic Unity ག་རེ་Ethnic Unity Progressive གི་ཁྲིམས་འདི་ཨ་ནི་དུ་གྲངས་ཉུང་མི་རིགས་ཡ་དྲག་གནོན་དང་གནོད་འཚེ་གི་དེ་འདྲ་མེད་ཟེར་བ། དེ་ནུབ་ཕྱོགས་པའི་གི་ད་བཤད་སྲོལ་དང་ནི་གཞི་མེད་སྐྱོན་བརྗོད་རེད་ཟེར་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་Wall Street Journal གསར་ཁང་ཁོ་རང་ཚོ་གིས་ནི་ད་ལྟའི་ཨ་རིའི་ཝ་ཤིང་ཏོན་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་ལ་བཅར་འདྲི་བྱས་པའི་སྐབས་སུ། ནས་རྩ་བའི་མི་གཅིག་གིས་རང་ལུས་མེར་སྲེག་བཏང་པ་དེ་ཚོ་དངོས་གནས་གནས་ཚུལ་སྐྱོ་པོ་རེད་ཟེར་བ། ཡིན་ནའི་ད་ད་ལྟའི་བོད་པའི་བྱས་ཏེ་དེ་གཅིག་ད་རྒྱལ་བ་རིན་པོ་ཆེ་གི་ཕལ་ཆེར་མ་ཉེས་ཁར་མགོ་སྐོར་བསླུ་བྲིད་ལབ་དགོས་རེད་པས། འོ་ན་གཅིག་ད་ལམ་སྟོན་གྱི་དབང་དེ་འདྲས་བྱུང་བསྡད་ཀྱི་ཡོད་པ། ནི་ང་ཚོའི་ཁ་བྲལ་གྱི་ལས་ཀ་ཡིན་པ་དེ་འདྲས་ཀྱི་ཐོག་ནས་ཚུར་སྐྱོན་བརྗོད་བྱས་མ་གཏོགས། ནི་འདི་སྒང་ལ་ད་གཅིག་ང་ཚོས་བསམ་གཞིག་དེ་འདྲས་གང་ཡང་བྱས་མེད་པ་དེ་འདྲས་ཀྱི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་ཁོ་རང་ཚོ་འདི་ནང་བཀོད་བྱས་པ་བྱས་ན་བློ་དགའ་རང་བཙན་ལགས་ཀྱིས་ད་བོད་ནང་གི་གཅིག་ནང་མི་དང་དེ་འདྲ་གི་གནས་སྟངས་ཆ་ཚང་ཅིག་བྲིས་ཡོད་པ། ད་ནང་བཞིན་ཁོ་རང་གིས་ད་རང་ལུས་མེར་སྲེག་མ་བཏང་གོང་གི་ད་ཕྱི་ཟླ་6པའི་ཚེས་9ལ་ནི་སྐྲ་གཏུབ་བྱས། སྐྲ་ཆ་ཚང་གཏུབ་བྱས། དེ་ནས་རོགས་པ་དེ་ཚོ་མཉམ་དུ་ཅིག་ཁ་ལག་དེ་འདྲ་ཟ་ཡ་རེད། ཇ་བཏུང་ཡ་རེད། དེ་འདྲ་མང་པོ་བྱས། ད་ནམ་རྒྱུན་ཡིན་ན་ཕྱི་རྒྱལ་དེ་ཚོ་ཡིན་ན་ཉི་མ་ཉི་མ་པེ་ཤག་གསོག་བྱས་ནི་དེ་གི་ད་ཟླ་བ་ཟླ་བ་ཕར་བསྐྱོད་ཀྱི་ཡོད་རེད་བ། ད་ཁོ་རང་གི་དེའི་སྐབས་སུ་པེ་ཤག་གསོག་རྒྱུ་ཚང་མ་གཏོར་བྱས། ད་གང་ལྟར་ཅིག་ནམ་རྒྱུན་དང་ཏོག་ཙམ་མ་འདྲ་བ་གི་ད་གནས་ཚུལ། ད་གནས་ཚུལ་དེ་བྱུང་མེད་ན་ཡང་ང་ཚོས་ཞེ་དྲག་ཚོར་ཡོང་བ་མ་གཏོགས། ད་བྱུང་དུས་ཨོ་སྔོན་མ་ཁོ་ཨེ་འདྲ་ཅིག་བྱེད་ཀྱི་འདུག་ཡ་བྱེད་ཀྱི་མེད་ཞིག་ལ་ཡོང་གི་རེད་བ། ད་དེ་འདྲའི་གི་ཡང་ཚོར་བ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་དེ་ལ་ད་ལྟ་ད་བློ་དགའ་རང་བཙན་ལགས་ཀྱིས་མཐའ་མའི་སྤྱི་ཟླ་6པའི་ཚེས་9ལ་སྐྲ་གཏུབ་བྱས་ནི་མགོ་བད་ད་གྲྭ་པ་ནང་བཞིན་ཤ་གྲི་བཟོས་བྱས་པར་ཅིག་བརྒྱབ་བྱས་ནི་ཁོ་རང་གི་སྐེ་ལ་ན་ད་སྐུ་མདུན་གྱི་སྐུ་པར་དེ་འདྲ་ཅིག་གྱོན་བསྡད་པ་ལབ་དགོས་རེད་བ། ད་མནབས་བསྡད་པ་དེ་འདྲ་གི་པར་རིས་ཅིག་ཡང་ཕྱི་ལ་བཀྲམ་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ང་འདི་དྲན་སོང་བ། ད་ང་ཚོ་ད་ཚོང་པ་རེད་ལབ་ན་ད་ངོ་མ་ངོ་མ་བལ་ཡུལ་ཚོང་པ་དེ་ཚོ་ཆེན་པོ་རེད། ཉར་གྱི་རེད། རྫིག་པོ་རེད་མ་གཏོགས། ད་དེང་སང་ནི་བལ་ཡུལ་ཚོང་པ་ང་ཚོ་འདྲ་བོ་འདྲ་བོ་འདྲ་བོ། ཨ་ནི་ང་ལས་ད་སྐྱོ་བ་འདྲ་བོ། ང་ལས་ཡག་ག་ཡག་ག་ད་མང་པོ་ཡོད་རེད་བ། ད་ང་ཚོ་དེ་འདྲ་ཡང་ཁ་ཤས་རེད། ད་ང་ཡང་ཅིག་ཅིག་བྱས་ན་ལྟ་བ་རྙིང་པ་ཡིན་གྱི་རེད་བ། ང་ག་དུས་ན་ད་སྐེ་ལ་རྒྱན་མདུད་ཅིག་མ་གཏོགས་གཞན་པ་གང་ཡང་མེད། ཁ་ཤས་ཁྱོད་ཚོང་པ་རེད་བ། ཨ་ནི་ཅིག་ཚིག་གོ་གསེར་གྱི་ཚིག་གོ་འདྲ་བོ་ད་ནི་སྐེ་ལ་གསེར་གྱི་ལྕགས་ཐག་དེ་འདྲ་བཏགས་པས་ན་མི་གིས་ཏོག་ཙམ་མཐོང་དུས་འདྲ་གི་མ་རེད་ལབ་འདུག་ད་མིས་མཐོང་དུས་ཨོ་ཁོ་ཉར་གྱི་རེད་ཤག་བསམ་ནས་དཔེ་ལེགས་ལ་བཤད་ན་མ་གཏོགས་ཞེས། ང་གསེར་སྐེ་ཐག་གྱོན། གསེར་གྱི་མཛུབ་དཀྲིས་གྱོན་ན་ནི་དེ་ད་ཐ་ན་མོ་ཊ་ཅིག་བརྡབས་ན་ང་ལ་སྐྱོབ་ཀྱི་མ་རེད་བ། དྲང་པོ་བཤད་ན། ད་འདོད་ང་བརྡབས་བྱས་ཚིག་གོ་བརླག་ག་བྱས་ན་དཔེ་བསགས་པ་རེད་བ། ཨ་ནི་རྩིས་སྐོར་ར་ཚིག་གོ་ལ་སེམས་པ་ཆགས་ཤག་ལས་རོགས་བྱུང་ན། ད་ང་ག་དུས་ན་ཅིག་སྐུ་མདུན་གྱི་རྒྱན་མདུད་ཅིག་ང་མ་ཆད་པ་སྐེ་ལ་གྱོན་གྱོན་པ་འགྲོ་བསྡད་ཡོད། ཡང་འདི་ཡང་སོ་སོ་འགྲོ་བསྡད་དུས་ཅིག་ཁ་ལོར་ཅིག་སྦག་སྦག་བཏང་འགྲོ་ཅིག་བརྡབ་འགྲོ་འདྲ་བྱེད་ཀྱི་ཡོད་ན་ད་སྐྱོན་གྱི་མ་རེད་བསམ་ཡ་ཡོད་རེད་བ། ད་དེ་འདྲ་གི་ཡིད་ཆེས་འདུག་བ། བྱས་ཙང་ངས་ནམ་རྒྱུན་དེ་ནི་གསར་འགྱུར་བཤད་དུས་ཨ་རི་ཡོད་མཁན་དེ་ཚོ་ཅིག་སྤུ་གུ་ལ་ག་དུས་ཡིན་ན་ཅིག་ཚེ་སྲུང་འདྲ་བོ་དང་རྒྱན་མདུད་འདྲ་བོ་དེ་འདྲ་ད་སྐེ་ལ་མ་གྱོན་ན་ཇོ་ལ་ནང་བླུག་ཡ་ལྟ་ཡ་དེ་འདྲ་མ་བྱས་པ་ཡིན་ན་ཨ་རི་དུ་མེ་མདའ་རྒྱག་ཡ་འདྲ་བོ་དང་འདྲ་མི་འདྲ་མང་པོ་འདུག་བ། དེ་འདྲ་སྐབས་སུ་ཡང་ཅིག་ང་ཚོ་ད་བོད་ནང་པ་རྨོངས་དད་ལབ་ཡོད་ན་ག་རེ་ཡིན་ན་ད་གང་ལྟར་གསེར་གྱི་སྐེ་ཐག་ཅིག་བཏགས་ན་ད་ཅིག་ང་རྒྱལ་གྱི་ཐོག་ནས་ཅིག་ཡོད་རེད་མ་གཏོགས། དམ་པའི་གདེང་ཚོད་དེ་དང་ཞེད་སྣང་ཅིག་ཡོད་རེད་མ་གཏོགས་དེ་གི་དགར་བཞག་ཞེ་དྲག་ཁྱད་ཡོད་མ་རེད་བ། ད་སོ་སོ་སྐེ་ལ་ཀྲུང་ཧྭ་ཅིག་བཏགས་བསྡད་ཀྱི་ཡོད་ན་ཡང་ཅིག་ཕན་གྱི་རེད་ཅིག་བྱེད་ཀྱི་རེད་བསམ་ནས་སོ་སོ་ལ་བློ་ཁོག་འཕར་མ་ཅིག་དང་ཡང་ཡིད་ཆེས་ཅིག་སླེབས་འདུག་བྱས་ཙང་གི་ད་ང་ག་དུས་ནས་ད་སྐུ་མདུན་གྱི་ད་རྒྱན་མདུད་མཚམས་མཚམས་ནས་ཅིག་མི་གནས་དེ་འདྲ་འགྲམ་ནས་རག་ན་དེ་ཚོ་ཡང་ཡིད་ཆེས་མང་བ་དང་གཞན་སྐུ་པར་དམར་པོ་འཁྱེར་ལས་ཀྱི་ཚང་མ་ད་ལྟ་ཡ་མི་འདུག་སྟེ། ད་ཁ་སང་ང་རང་ཡི་གེ་སྤྲོ་བྱས་ང་རང་རང་གི་འདུག་སེ་རྒྱན་མདུད་མང་པོ་རག་བྱས་ད། ལོ་རེ་རེ་རྒྱན་མདུད་རེ་ཚ་ཡང་དེ་ནས་ཡང་ཆད་འགྲོ་གི་འདུག་གཟུགས་པོ་བཀྲུས་ཡར་མར་མང་པོ་བྱེད་དུས། འོ་དེ་འདྲའི་གཅིག་རེད་དེ་ཤག་བྱས་ཙང་གི་དེ་འདྲའི་པར་རིས་གཅིག་འདུག་ཡང་ཁོ་རང་ད་ལྟའི་ད་ལས་འགུལ་སྤེལ་ག་འགྲོ་ག་ལ་མོ་གི་དེ་འདྲ་གི་ཡང་གཅིག་ཁ་ལོར་ཇོ་ལ། བོད་དོན་ལས་འགུལ་དང་འབྲེལ་བའི་ཇོ་ལ་དཀར་པོ་ཅིག་འཁྱེར་ཡོད་པ་དང་ཨ་རིའི་ནིའུ་ཡོག་གི་དེ་འདྲའི་ཇོ་ལ་ཅིག་འཁྱེར་ཡོད་པ། ཨ་ནི་ལྕགས་ནག་ནག་ཅིག་ད་དེ་ང་ཚོ་ཁོ་ཚོ་པུའུ་ལིན་ཅིག་ལབ་འདུག་ད་གང་ལྟར་དེ་རྒྱལ་དར་སྒྲོན་ས་དེ་འདྲ་ཞིག་འཁྱེར་འགྲོ་བསྡད་པ་དེ་འདྲའི་གི་གནས་ཚུལ་ཅིག་བཀོད་བཞག་འདུག་ད་ནང་བཞིན་ཁོ་རང་ད་རང་ལུས་མེར་སྲེག་མ་གཏོང་གོང་ལ་ནི་ཁོ་རང་གི་ནང་མི་དེ་འདྲའི་དེ་ཡང་ཁོ་རང་གི་ཚ་མོ་དང་དེ་ཚོ་ཡང་མ་མོ་ཊ་བཏང་ནས་ཡར་མར་མང་པོ་སྐྱེལ་ཡོད་པ། ནི་ཡང་གཅིག་གྲོགས་པོ་དེ་ཚོ་མཉམ་དུ་འགྲོ་ཡོད་པ། ནི་ཡང་གཅིག་རི་སྒང་དུ་འཆམ་འཆམ་འགྲོ་བ་ད་དེ་འདྲའི་གི་གནས་ཚུལ་དེ་འདྲ་བཅས་རེད་བཀོད་བཞག་འདུག་བྱས་ཙང་ད་མཐའ་མའི་ཁོ་རང་རང་ལུས་མེར་སྲེག་མ་གཏོང་གོང་གི་ད་ཆུ་ཚོད་5དང་སྐར་མ་38ཡས་མས་ཅིག་ཡ་ད་ད་ལྟ་ཨ་རི་ཡ་བོད་དོན་ལས་འགུལ་ལོ་ལྟར་སྤེལ་བསྡད་མཁན། ཉིན་ལྟར་སྤེལ་བསྡད་མཁན། ཨ་ནི་ཟླ་བ་རྟག་པར་སྤེལ་བསྡད་མཁན་ལབ་ཡོད་ན་ད་གང་ལྟར་ཐུབ་བསྟན་ཆོས་ཉིད་ལགས། ཐུབ་བསྟན་ཆོས་ཉིད་ལགས་ལ་ཁ་པར་བརྒྱབ་བྱས་ནི་ཁོ་རང་གཉིས་འདུག་ཟེར་ད་བཀའ་མོལ་བྱུང་ཡོད་པ། འདིའི་སྐབས་སུ་ཡང་ཐུབ་བསྟན་ཆོས་ཉིད་ལགས་ཞུས་བྱས་ན། གསུང་ཡ་བྱས་པ་ཡིན་ན་ཁོ་རང་གཟུགས་པོ་དེ་ཚོ་ད་ནམ་རྒྱུན་དང་མ་འདྲ་བ་ཚ་བ་ཞེ་པོ་ཚ་ཡོད་པ་ལོག་རེད། ད་ཁོ་ད་ཊི་ཤར་དེ་ཚོ་ཚང་མ་སྒང་ལ་རྔུལ་ནག་འཁོར་བ་དེ་དེ་འདྲའི་གི་ཡང་བཀའ་མོལ་འདྲ་ཅིག་བྱུང་ཡོད་ས་རེད། བྱས་ཙང་གི་ད་ཁོ་རང་གཉིས་ཝ་ཙབ་བརྒྱུད་ནས་བཀའ་མོལ་མཐའ་མ་དེ་ད་ཁོ་རང་འདས་གྲོངས་སུ་མ་བྱུང་གོང་ལ་རྩ་བའི་མི་མང་པོ་ཅིག་ཁ་པར་བཏང་ཡོད་པ་འདྲ། ང་ཚོའི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཁ་པར་བཏང་བྱས་ཁ་པར་བཅག་ཐུབ་མ་སོང་ནས་དེ་འདྲ་ཅིག་བྲིས་ཡོད་རེད། ད་ག་ནང་བཞིན་དམངས་གཙོ་གསར་ཁང་གི་ད་ལྟའི་དྲ་བདག་ཨ་ཅག་དགའ་ཆོས་མ་ལགས་ཡིས་དེ་ཉི་མ་གཅིག་གོང་ལ་ཁ་པར་སླེབས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། ད་གང་ལྟར་མི་མང་པོ་ཅིག་ལ་ཁ་པར་བཏང་བྱས་སྐད་ཆ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཡོད་པ་རེད་པ། དེ་ལྟར་ད་དེ་ནས་མཐའ་མ་བཏང་ས་དེ་ཐུབ་བསྟན་ཆོས་ཉིད་ལགས་ལ་བཏང་བྱས། ད་དེ་ཡི་ཁོ་རང་གི་རང་ལུས་མེར་སྲེག་མ་གཏོང་གོང་གི་ད་ཆུ་ཚོད་ཕྱེད་ཀ་གོང་ནས་ནི་ད་དེ་འདྲ་ཅིག་ལ་ཁ་པར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོང་གཉིས་ཀྱི་བར་ཡང་བཀའ་མོལ་ཡང་བྱུང་ཡོད་པའི་གནས་ཚུལ་གཅིག་དང་། ནས་ད་བློ་དགའ་རང་བཙན་ལགས་ཀྱིས་ནི་མཐའ་མའི་དུས་ཕ་གི་ཡ་ད་སྐར་མ་སེ་ཀེན་90་ལ་འོ་ར་སྐར་མ་1་དང་ཕྱེད་ཀ་ད་མེད་ཙི་གེ་རུ་དེ་འདྲའི་ཅིག་སྐོར་བྱས། མཐའ་མའི་6་དང་ཕྱེད་ཀ་ཡ་ཨ་ནི་ནིའུ་ཡོག་གི་ད་ལྟའི་ཉེན་རྟོག་པས་ཀྱི་སྨན་ཁང་ལ་ད་ཛ་དྲག་གི་དུས་སུ་སྐྱེལ་ཡོད་པ། ད་དེ་འདྲའི་གི་ཐོག་ནས་གནས་ཚུལ་བྱུང་བ་རེད་ལབ་བྱས། ད་གང་ལྟར་Wall Street Journal གི་ཆ་ཚང་འདྲ་བོ་ཅིག་མ་ལྗིད་པོ་ཞེ་པོ་ཅིག་བཀོད་བྱས་འདུག་ཁ་སང་བཏོན་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་བློ་དགའ་རང་བཙན་ལགས་ཀྱི་ད་ལྟའི་མཐའ་མའི་ཞི་ཆེམས་ཀྱི་ནང་ལོགས་ཡ་ནི་ད་ལྟའི་རྒྱ་ནག་གི་ཁྲིམས་འཆར་གསར་བ་ཡ་སྐྱོན་བརྗོད་བྱས་ཡོད་པ་དང་། ནི་བོད་པའི་ད་དུ་ཁ་ལོར་གཉའ་གནོན་ཁུར་ནས་བསྡད་དེ་ཡང་མ་ཡིན་པ། ནི་བོད་པ་ཚང་མས་ཀྱི་ལས་འགུལ་སྤེལ་བྱས། ད་གང་ལྟར་ང་ཚོའི་གི་ལས་འགུལ་སྤེལ་ནས་ལས་ཀ་དེ་མཇུག་སྐྱོང་དགོས་པ་དེ་འདྲའི་གི་ད་ཁ་ལོར་བཀའ་སློབ་གནང་བ་རེད་ཟེར། ད་གང་ལྟར་ང་ཚོའི་གི་ལས་འགུལ་ཅིག་བྱས་པ་ཡིན་ན་ལས་དོན་ཅིག་འགྲུབ་ཀྱི་རེད། དེ་མ་འགྲུབ་བར་དུ་ང་ཚོ་བྱེད་དགོས་ཀྱི་རེད་ཟེར། ད་དེ་འདྲའི་བཤད་པ་རེད་ཟེར། དེ་འདྲའི་བཀོད་བཞག་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་གནས་ཚུལ་དེ་ཆ་ཚང་གོ་སྒྲིག་བྱེད་མཁན་དེ་James T Andreatta་ལབ་ཞིག་འདུག་ཁོ་རང་ད་ལྟའི་གཙོ་བོ་Wall Street Journal གི་ཡང་རྒྱ་ནག་དང་འབྲེལ་བའི་ཐོག་ནས་གསར་འགྱུར་ཆེད་ལས་པ་ལབ་དགོས་རེད། ཞིབ་འཇུག་བྱེད་མཁན་གྱི་གསར་འགོད་པ་ཅིག་ཁ་ལོ་ཉམས་མྱོང་ལྡན་པ་དེ་འདྲ་གི་གསར་འགོད་པ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་ཁོ་རང་གིས་ད་སྒྲུང་ཆ་ཚང་ཅིག་བཀོད་བྱས་བཞག་པའི་གནས་ཚུལ་བཅས་རེད་དེ་ཤག